ནང་འདུག་གོ་ནི་རེད། ད་ཡང་དེ་ཐོག་ཆམ་པ་རེད་དེ་གི་ཕོག་བཞག་དུས་ནད་དེ་བཅོས་དགོས་ནས་ན་ཡང་དེ་བས་དཀའ་མོ་འདྲ་རེད་གི་འདུག་གོ་རེད། ཡང་སྨན་གི་ཐོག་སྨན་གཞན་པ་བསྲེ་དགོས་འདུག་བ། དེའི་རྒྱུ་རྐྱེན་གི་ད་གཙོ་བོ་དེ་ཁྱེད་ཆ་མྱི་མང་ས་འགྱོ་རྒྱུ་ཡང་མིན་ན་ཟུར་ན་ཅིག་ཆམ་པ་ན་མཁན་ལུ་མཁན་འདྲ་བོ་ན་རང་གི་ཁ་ཤབ་རེ་གོན་ཨེ་རེད། ཅིག་ཆུ་ནས་གང་ནས་གི་ཅིག་ཟ་མ་ཟ་དུས་སོ་ལག་པ་རེ་སྔ་ན་བཀྱེད་ཀྱི་འདྲ་ན་འདི་ཆ་ག་ཅིག་ཧྲ་ལ་ཡིར་དགོས། ཡིན་ནའང་ཆམ་པ་ལ་དེ་གི་རིགས་མི་འདྲ་བ་ཁ་ཤས་ཟིག་ཡོད་ནི་རེད། དཔེ་བཞག་ནས་ན་སྣ་ཆམ་ཟེར་གྱི། གྲེ་ཆམ་ཟེར་གྱི། གློ་ཆམ་ཟེར་གྱི། རིམས་ཆམ་ཟེར་གྱི། ཆམ་པ་ལ་རིགས་མང་པོ་ཡོད་ནི་རེད། སྣ་ཆམ་དང་གྲེ་ཆམ་གློ་ཆམ་ཡིན་སོང་ཙི་གི་ད་རང་གི་དེ་གི་ཆུ་ཁོལ་མང་ལ་ལ་འཐུང་ཟ་མ་ཡག་པོ་ཟོ་ཨེ་རེད། འཚོ་བཅུད་ཁ་གསབ་བྱེད་བཅུག་ནས་ན་དེ་ནས་དེ་གི་རིམ་བཞིན་དུ་ཁིར་ག་དྲག་འགྲོ་ནི་རེད། ཡིན་ནའང་དེ་གི་རིམས་ཆམ་ཡིན་སོང་ནས་ན་ད་དེ་གི་ཁིར་ག་དེ་གི་ཆམ་རིམས་གི་ནང་ནས་ཅིག་ཚབས་ཆེན་པོ་འགྲོ་གི་རེད། ད་སྤྱིར་བཏང་གི་དེ་གི་ཉི་མ་གསུམ་འདྲ་འདྲ་ཟིག་གི་སྨན་སྣ་ཁ་མང་པོ་བསྲེས་ཡོད་ནི་འཐུང་རྒྱུ་ཡོད་ནི་རེད་ན། དེ་ཚོ་དེ་གི་འཐུང་ནས་ན་དེ་གི་ཕན་ཐོགས་ཡོད་ནི་རེད། ཡིན་ནའང་དེ་ཐོག་ནས་མ་བ་ནས་ན་ཁབ་བརྒྱབ་བཞག་ནས་ན་དེ་གི་ད་ཁིར་ག་དེ་གི་ནུས་པ་ཆེས་ཡག་ཤོས་འགྲོ་ཟེར་དགོས་ག། ནུས་པ་མགྱོགས་ན་དེ་གི་དེར་དགའ་ནི་རེད། ཡིན་ནའང་སྨན་གི་འཐུང་ཡས་ད་བ་ནས་ན་དེར་དགའ་ནི་རེད། ཆི་ལ་ཟེར་ན་ཁབ་རྒྱག་རྒྱུ་དེ་དེ་གི་ཡུན་རིང་སོང་། ཁབ་རྒྱག་རྒྱུ་དེ་ཐེངས་མ་མང་སོང་དེ་རེད། རྗེས་མ་དེའི་ཆམ་པ་དེ་ན་འོང་ནས་ན་ཁབ་མ་བརྒྱབ་ནས་ན་དྲག་མི་ཐུབ་རྒྱུ་དེ་མོ་གི་ཚ་ད་ཐོན་རྒྱུ་ཡོད་གི། ཆི་ནས་གང་ནས་གི་དེ་གི་དང་པོ་རང་གི་ནུས་པ་ལ་བརྟེན་ནས་ཨེ་དྲག་ལྟ་དགོས་གི་རེད། དཔེ་བཞག་ན་ཆམ་པ་ཆུང་ཆུང་ཆ་ག་ཡིན་སོང་ནས་ན་ད་གྲེ་ཆམ་གློ་ཆམ་སྣ་ཆམ་ཟེར་དེ་རང་གི་ནུས་པ་ལ་བརྟེན་ན་བ་གི་རེད། ཡིན་ནའང་རིམས་ཆམ་ཡིན་སོང་ནས་ན་སྨན་དེ་གི་བསྡུ་ཁ་ཡོད་གི་རེད། བསྡུ་ཁ་ཅན་པོ་འཐུང་དེར་ཡིན་ན་དྲག་སྐྱེད་ཡོད་ནི་རེད། ཡིན་ནའང་དེ་གི་ཁབ་རྒྱག་མ་དགོས་ནས་ན་མ་དགོས་ནི་རེད་ག། ཁབ་རྒྱབ་ཀྱི་ལོབས་ཚར་དུས་རྗེས་མ་ཆམ་པ་དེ་ན་འོང་ནས་ན་ཡང་ཁབ་མ་བརྒྱབ་ནས་ན་མི་བ་གི་དེ་མོ་གི་ཚ་ཐུག་ཐོག་ཐོན་གྱི་ཡོད་གི། དེ་རྒྱུ་རྐྱེན་གི་དེ་གི་དེ་རིང་ཁ་སང་ཡིན་སོང་ནས་ན་རྒྱལ་ཁབ་ཀྱི་ཅ་ལག་ཡོད་ཟིག་འདུག་གི། འདི་རིམས་ཆམ་ཅན་པོ་དེ་མང་པོ་འདྲ་སྨན་ཁང་ནང་ན་མང་པོ་འདྲ་བྱུང་གི་འདུག། ཁྱེད་ཆ་ཡིན་སོང་ནས་ན་འདི་མཐའ་འཁོར་ན་ཡིན་ཡང་ཅིག་རང་ལ་སོ་སོའི་དོགས་ཟོན་ལ་ཧབ་ཀྱི་ཀྱི་རེད་ཟེར་གྱི་མེད་གི་ན། ཚང་མ་དོགས་ཟོན་ཡིན་ནས་ན་མ་གཏོགས་ཆམ་པ་ཆུང་ཆུང་ཟིག་ཡིན་སོང་ནས་ན་དེ་འགྲོ་སོང་མང་པོ་འདྲ་འགྲོ་གི་འདུག་གོ། ངོ་མ་དེ་ཆམ་པ་ཆུང་ཆུང་ཟིག་ན་སྨན་ཁང་ཆེ་བོ་ཟིག་ན་བསྡད་ཅི་ག་ནི་ཟེར་གྱི་མེད་གི་རེད། ཡང་སྨན་ཁང་ཆུང་ཆུང་ཟིག་སྟོན་དགོས་གི་རེད། དེ་ནས་དེ་རིང་200་གི་ཁབ་རྒྱབ། སང་ཉིན་200་གི་ཁབ་རྒྱབ། ད་ཡང་ཁྱེད་ཆོ་ཕ་ཡུལ་ནས་མར་སྤྱིར་བཏང་གི་འགྲིམ་འགྲུལ་འགག་ལ་རེད་ཟེར་གྱི་མེད་གི། འགྲོ་སོང་འགྲོ་གི་འདི་ད་ཡང་ཆམ་པ་ཟིག་ན་བཞག་པ། དེ་ནས་དེ་གི་རྟ་རྒན་ན་ཆི་ཟེར་གི་འགྲོ། གནམ་འདི་ཁྱི་རྒན་ན་ལོ་ཡག་ཟེར་གྱི་ཟིག་ཡོད་རེད་བ། སྨན་པ་ཆ་སྒོར་མོ་མང་པོ་ཡོད་ཐོན་འོང་འདིར། ཁྱེད་ཆ་ཡི་སྒོར་མོ་མང་པོ་ཟ་འགྲོ་རེད་བོ། ལ་ཀི་རི་ཡིན། ངོ་མ་རང་སོ་སོ་གི་ཅིག་ཧྲ་ལ་འདྲ་ཟིག་ཡིན་ན་མ་གཏོགས་ན། ན་སོང་ནས་ན་ད་ཆམ་པ་ཆུང་ཆུང་ཟིག་ན་མ་ན་ན་དགའ་ནི་རེད་ངོ་མ། དེ་ནས་དེ་རིང་ཁ་སང་འདིའི་སྐོར་གི་ནད་པ་ཡང་མང་པོ་འདྲ་བྱུང་གོ་གི། ཁྱེད་ཆ་མཐའ་འཁོར་ན་མེད་ནས་ན་ཐང་ད་ང་ནམ་གྱི་སྨན་ཁང་ནང་ན་ཡོད་རེད་བ། ད་ཆམ་པ་ན་མཁན་མང་པོ་ཐོན་སོང་དུས་ཡ་ད་ངས་ཡང་འདི་ཚོ་བསྒྲགས་དགོས་ས་དགོས་པ་ཆ་ག་ཁྱེད་ཆ་ཡག་ཅིག་ཉོན་ད་ཟེར་ཡང་ད་ཡང་ན་མ་བཤད་འགྲོ་རེད། འདི་ང་ཚོས་འདི་ནས་གཅིག་ཟེར་འདོད་དོ། ད་ནམ་རྒྱུན་ད་རླངས་འཁོར་བཏང་འགྲོ་གི་རེད་བ། རླངས་འཁོར་བཏང་འགྲོ་དུས་འདི་ཁ་ཤས་ཅིག་ད་མགོ་ཟེར་ཞིམ་པ་ལོག་དེ་འདྲ་བྱས་ཡོང་གི་འདུག་བ། དེ་ལ་ཐབས་ཤེས་ཅི་ཡོད་རེད་ཟེར། ལགས་སོ། ཡང་ཡ། ད་འཁོར་གདུགས་ཟེར་ནི་རེད། འཁོར་གདུགས་ན་མཁན་མང་པོ་ཡོད་རེད་ན། སྤྱིར་བཏང་གི་དེ་གི་ད་འཁོར་གདུགས་ཟེར་གི་འདུག་ཀྱི་དེ་དེ་རླངས་འཁོར་ནང་འགྱོ་དགོས་དུས་དེ་སྣུམ་གི་དྲི་མ་ཚོར་དེ་རིང་སོང་ནས་ན་ཨ་ཅག་ཡི་དེ་རྩ་ཟིག་ཡོད་ནི་རེད། དེ་ཡང་དམིགས་བསལ་གི་ཤུགས་རྐྱེན་ཐེབས་པས་ད་དེ་ཞིམ་པ་ལོག་ཀྱི་འདྲ་འདྲ་དེ་ཡོད་ནི་རེད། ཡང་མང་ཆེ་བ་ཟིག་གི་རླངས་འཁོར་ནང་མ་བསྡད་དེ་གི་འདང་རྒྱག་ནི་རེད། ད་ང་དེ་རིང་འཁོར་གདུགས་ན་ཨེ་འགྲོ་བསམ་མི་འདང་རྒྱག་ནི་རེད། ཡིན་ནའང་དེ་གི་སྐབས་སྐབས་སུ་དེ་ཐོག་ནས་ཐབས་ཤེས་འདྲ་སྤྲད་ཀྱི་ཡོད་གི། ངས་དངོས་སུ་དེ་མོ་ཉམས་མྱོང་ཟིག་བཤད་ད། དཔེ་བཞག་ནས་ན་དེ་གི་ངེད་ཀྱི་ཨ་མ་དང་འཁོར་གདུགས་ན་ན་དེ་གི་ཧ་ལས་པ་ཅིག་སྐད་ཆ་སང་ཉིན་འགྲོ་དགོས་ན་དེ་རིང་ནས་ད་ང་སང་ཉིན་འཁོར་གདུགས་ན་འགྲོ་ཟེར་སེམས་མ་དྲང་མོ་འཛིན་རེད། དེ་ནས་སྐབས་སྐབས་སུ་ཐེངས་དང་པོ་ཟིག་ག་དེ་ངེད་ཀྱི་ཕུ་བོ་གིས་བཤད་ནི་རེད། ལམ་ནང་ན་མ་འགྲོ་གི་དུས་ཁྱོད་ཡིན་ན་མིན་ན་སྔ་ན་ཡག་ཧ་ཅིག་སྟོན་འདུག་ག་མི་ཚེ་དེ་རིང་རླངས་འཁོར་ཅིག་ཡག་ཧ་ཟིག་རེད་གི་མེད་གི། ང་གཉིད་ད་ཡོང་གི་རྒྱག་འགྱོ་ནས་འཆི་ཤི་ཟེར་ཟིག་ངེད་ཀྱི་ཕུ་བོ་གིས། ཁོ་སྐྲག་ནི་རེད་བ། ད་ཆི་རེད་འགྲོ་ན་བསམ་སྔ་ན་འདི་བས་སྙིང་ཆེ་བོ་ཡི་བསྟན་འདུག་དེ་ཐོག་སེམས་འཁོར་ནི་འཁོར་གདུགས་མ་ན་གྱི་འདྲ་དེ་མོ་ཐབས་ཤེས་ཡང་སྤྲད་ཀྱི་ཡོད་གི། དེ་ནས་ད་སྤྱིར་བཏང་གི་དེ་གི་ཁུ་ནག་འཐུང་ནས་ན་ཁྱེད་ནམ་རྒྱུན་དེ་གི་ཆི་ཟེར་དགོས་འགྲོ། ཕོ་ཁ་ལ་གནོད་ནི་རེད། རུས་པ་ལ་གནོད་ནི་རེད། གནོད་སྐྱོན་ཡོད་ས་མང་པོ་ཟིག་ཡོད་ནི་རེད། ད་ལ་ལ་ཡང་ཁུ་ནག་འཐུང་ནས་ན་དེ་གི་འཁོར་གདུགས་དེ་ཚོ་ཕན་ཐོགས་ཡོད་གི། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་དེ་འཁོར་གདུགས་ན་གྱི་འདྲ་སོང་ནས་ན་ད་ལག་པ་གི་འདི་མཚམས་ན། ཁིར་ཀ་དེ་གི་རྒྱ་གི་ཧི་ཀུ་ཟེར་ནི་རེད། རྩ་ནི་ཙིག་ཡོད་ནི་རེད། འདི་འཕུར་མཉེད་བཟོ་གི་འདྲ་འདྲ་དེ་ལྟར་ཡིན་སོང་ནས་ན་ཡང་འཁོར་གདུགས་ལ་ཕན་ཐོགས་ཡོད་ནི་རེད། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་དེ་དེ་གི་ད་ཨ་ཆེ་རྣ་ལྟག་ག་ནམ་རྒྱུན་འཁོར་གདུགས་གི་དེ་མོ་སྦྱར་རྒྱུ་འོག་གི་ཆུང་ཆུང་ཟིག་ཡོད་སོང་ན་ན། འདི་ཚང་མ་སྦྱར་རྒྱུ་ཟིག་ཡོད་ནི་རེད། དེ་སྦྱར་རྒྱུ་མ་ལོན་ན་ཁྱིམ་ནང་ན་བཅར་ག་ཡོད་ནི་ན་བཅར་ག་རློན་པ་ཅན་པོ། དེ་འདིར་ཡག་ལྟ་བས་ད་དེ་གི་བཅར་ག་འདི་ཐོག་སྦྱར་རྒྱུ། དེ་ནས་ལག་པ་གི་འདི་མཚམས་གི་མར་སོར་གསུམ་སྦྱར་དགོས་ནི། འདི་མཚམས་གི་སོར་གསུམ་སྦྱར་ས་བ་ཡང་བཅར་ག་རློན་པ་འདི་ལ་སྦྱར་རེད། དེ་རིང་ནའང་དེ་གི་འཁོར་གདུགས་མི་ན་སྐྱེ་ད་ཕན་ཐོགས་ཡོད་ནི་རེད། འདི་དེ་གི་ཀྲུང་ལུགས་ཀྱི་གསོ་བ་རིག་པའི་དེ་གི་གཞུང་དང་བསྟུན་སོང་ནི་གི་དེ་གི་ཆི་ཟེར་དགོས་འགྲོ་ཤེས་བྱ་ཟིག་རེད། དེ་དེ་གི་འདི་ཐོག་འཕུར་མཉེད་བྱེད་ཀྱི་འདྲ། འདི་ཚང་མ་བཅར་ག་སྦྱར་རྒྱུ། འདི་ཚང་མ་བཅར་ག་སྦྱར་རྒྱུ་རེད། དེ་ནས་ཁྱེད་མངར་ཆུ་ཅན་པོ་དེ་གི་ཕུ་ཐག་དང་འདྲ་འཐུང་རྒྱུ་ཡོད་ན་ཨང་དང་པོ་རེད། དེ་འཐུང་ནས་ནའང་དེ་གི་ཆོག་ནི་རེད། དེ་འདྲ་བ་ད་རུང་རྒྱལ་ཁབ་ཀྱི་མ་ལ་སོན་ཚེ་སྨན་ཡང་ཆུང་ཆུང་མ་ཟིག་བྱེད་ཀྱི་ཡོད་ནི་རེད། དེ་གཉིས་ཀ་སོང་ནས་ན་འཁོར་གདུགས་ཚབས་དྲག་པོ་ན་ནས་སོང་ནས་དེ་ཅིག་ནུས་པ་དེ་གི་ཆེན་པོ་འདྲ་ཡོད་རེད། ཡིན་ནའང་གཙོ་བོ་དེ་གི་ད་སྨན་པ་མེད་ས་སྨན་མེད་ས་ཟིག་ནས་སོང་ན་རང་གི་ཐབས་ཤེས་སྤྲད་དགོས་འདུག་རེད། བཅར་ག་རློན་ཅག་ནས་བཅར་ག་འདི་རྣ་ལྟག་སྦྱར་ན་ཉན། ལག་རྩར་སྦྱར་ན་ཉན་གི། དེ་ནས་འདི་ཐོག་འཕུར་མཉེད་བཟོ་གི་འདྲ་འདྲ་ཨེ་རེད། དེར་ཡིན་ནའང་དེ་གི་ཐབས་ཤེས་སྤྲད་ཆོག་གི་རེད། དེ་དེ་གཅིག་གཅིག་བ་མེད་ནས་ནའང་ཁུ་ནག་འཐུང་ནས་ནའང་དེ་གི་གནོད་སྐྱོན་ཡོད་ནི་རེད། ད་འཁོར་གདུགས་ཡང་དེ་ཚེ་ཕན་ཐོགས་ཡོད་རེད། ལགས་སེ། ཨོ་ལགས་སེ། ལགས་སོ་ཡ། ད་རེས་ད་སྤྱིར་བཏང་སྐད་ཆ་གི་ཐོག་ནས་དེ་མོ་ཟིག་ཡོང་གི་ད། དུ་བ་དེ་འཐེན་དུས་ཅིག་རྒྱ་དང་བོད་རིགས་ཀྱི་བར་དུ་ཁྱད་པར་རེད། ད་རྒྱ་རིགས་ཀྱི་དེའི་དུ་བ་རྐང་30་ཐམ་པ་དང་བོད་རིགས་ཀྱི་རྐང་1་ཐམ་པ་གཉིས་ཀྱི་གནོད་འཚེ་གཅིག་རེད་ཟེར། ད་དེ་ཆི་མོ་ཟིག་ཡིན་ན་ཅིག་བསམ། དུ་བ་གོང་ཆེ་ཆུང་ཐོག་གི་ཟེར་ནས། ད་དེའི་དུ་བ་གི་གནོད་འཚེ་བོད་རིགས་དང་རྒྱ་རིགས་ཀྱི་བར་ལ། ལགས་སེ། སྤྱིར་བཏང་གི་དེ་གི་ད་འདིའི་ཐོག་ནས་ཆེན་པོ་ཟིག་རྒྱུས་ལོན་མེད། ད་རེས་ཁྱོད་དྲི་བ་གསར་བ་ཟིག་རེད། ཡིན་ནའང་དེ་གི་ཨ་ཆི་ཅིག་ཆི་ཟེར་གོ་ནོ། བོད་པ་གི་ངོ་བོ་ཐོག་གི་བཤད་སོང་ནས་ན་ང་ཆ་གི་དེ་གི་ཟ་ཁྱེར་དེ་སོགས་གཙང་མ་ཡིན་འགྲོ་བ། སྔ་མཆོད་ཡིན་སོང་ནས་ཧ་ལས་པ་གཙང་མ་ཡིན་འགྲོ། དེ་རིང་ཁ་སང་ཡང་དཀར་གསལ་དམར་ལྗང་མང་པོ་དར་འོང་རེད་བ་ན། དེ་ལུས་པོ་གི་དེ་གི་ཚད་གཞི་ཐོག་གི་བསྡུར་སོང་ནས་ན་བོད་པའི་ལུས་པོ་དེ་ཡག་པོ་འདྲ་ཡོད་རེད། ཐ་ན་ང་ཆ་གྲོང་རིགས་ཚན་ཁག་གི་ནང་ཡོད་དེ་དངུལ་ཁབ་འཛེར་དགོས་དུས་བོད་པ་ཆ་ག་དངུལ་ཁབ་གི་ནང་གི་དེ་གི་རྒྱུ་སྤུས་ཡག་པ་འདྲ་རོན་པོ་འགྲོ་དགོས་ནི་རེད། རྒྱ་ཆ་ག་ཕྲ་མོ་ཕྲ་མོ་ཅན་པོ་བཀོལ་སྤྱོད་བྱེད་གི། འདི་དེ་གི་སྐྱི་པགས་གི་དེ་གི་སྲབ་མཐུག་ཡིན་ན་ཆོག་གི། ད་ཅིག་ལུས་ཁམས་གི་བཟང་ངན་གི་ཐོག་གི་ཁྱད་པར་ཟིག་ཡོད་གི། དེ་ནས་སྤྱིར་བཏང་གི་དེ་གི་བསྡུར་བ་ཡིན་སོང་ནས་ན། ཅིག་གཞན་པ་དེ་ཚོ་དེ་གི་ཆི་ཟེར་དགོས་འགྲོ། ད་མི་རིགས་གཞན་པ་ཟེར་ན་ཡག་པོ་ཡོད་མི་ཤེས་བོ། ད་ཅིག་ཆམ་པ་ཟིག་ན་དགོས་ནས་ན་ནད་གཞན་པ་ཟིག་ཡོད་སོང་ནས་ན་སྡར་མ་འདྲ་ཡོད་ནི་རེད། བོད་པ་ཆ་ཡང་དེ་ཙེ་ཟིག་ཅིག་ཆི་ཟེར་དགོས། ཁབ་ཟིག་རྒྱག་དགོས་ནས་ན་ཐ་ན་ལ་ལ་དེ་སོ་བཅད་དགོས་ནས་ཚོ་གཟི་ཁབ་ཚོ་མར་རྒྱག་བཅད་ནི་འདྲ་དེ་མོ་ཡོད་གི། ད་འདི་ལུས་ཁམས་གི་ཐོག་གི་ཁྱད་པར་ཟིག་ཡོད་གི། འདི་གཅིག་བཤད་ནས་ན་ང་ཆ་གི་དེ་གི་ཟ་རྒྱུ་དེ་ཚོ་རིམ་མཐོ་ས་གཙང་ན་ཡོད་ནི་ཡག་པོ་ཡོད་ནི་རེད། དེའི་རྒྱུ་རྐྱེན་གི་ཡིན་ན་ཐང་། ལགས་སེ། ཡ། ཡ། ཁྱེད་རྣམ་པ་ཚོ་འདྲི་ཡ་ཨེ་ཡོད། ཨེ་ཡོད། མེད་པ། ཨོ་ཡ། ཡ། དེ་ནས་འདི་ན་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཡོད་རེད་བ། འདི་བུད་མེད་བདེ་ཐང་སྐོར་ནས་ཅིག་གསུངས་ན། ལགས་སེ། ལགས་སེ། ད་བུད་མེད་ཀྱི་བདེ་ཐང་ཟེར་བཞག་དུས་ད་ངའི་ཆེད་ལས་ཡིན་འགྲོ་གི། ལགས་སེ། དེ་གི་ད་དེ་རིང་འདི་ན་སྐྱེས་པ་མང་བོ་ཟིག་ཡོད་ཁ་རེད། ཁྱེད་ཆ་ཡིན་སོང་ནས་ན་དེ་གི་བཟའ་ཟླ་ཡོད་ནི་རེད། འདིའི་ཤེས་བྱ་དེ་ཁྱེད་ཆ་ཤེས་སོང་ནས་ན་ཧ་རུ་སོང་ཡོད་དེ་རང་གི་དེ་གི་བཟའ་ཟླ་ལ་ཡག་པོ་བསླབ་ན་ཆོག་རེད་བ། སྤྱིར་བཏང་གི་དེ་གི་བུད་མེད་ཟིག་ཡིན་སོང་ནས་ན་དེ་གི་བུད་མེད་ཀྱི་ལུས་ཐོག་ན་ནད་སྣ་ཁ་མི་འདྲ་བ་40་ཐམ་པ་ཡོད་ནི་རེད། 40་དེ་ཧ་ལས་པ་མང་པོ་རེད་ན། ནད་ཡང་ན་ནད་གཙོ་བོ་32་ཡོད་ནི། དེ་ནང་གི་བརྒྱད་དེ་ད་མངལ་ཆགས་ནས་ཞ་ཞི་སྐྱེ་གི་བར་ནད་མི་འདྲ་བ་བརྒྱད་ཡོད་ནི་རེད། དེ་ཕལ་བའི་ནད་བརྒྱད་ཟིག་དེ་ཡིན་ནི་རེད། ཡིན་ནའང་དེ་ནང་གི་གཙོ་བོ་32་དེ་ད་བུད་མེད་ལ་ལ་བྱུང་གི་ཡོད་ནི། ལ་ལ་བྱུང་གི་མེད་ནི། ལ་ལ་ཚབས་ཆེན་ན་གི་འདུག་ཀྱི། དེ་ནམ་རྒྱུན་གི་ཅིག་གི་རྒྱུན་ལྡན་གི་དེ་གཙང་སྦྲ་འཕྲོད་བསྟེན་དེ་ལ་རག་ལས་ཡོད་གི། དམིགས་བསལ་གི་དེ་གི་ད་དཔེ་བཞག་ནས་ན་ཟླ་མཚན་གི་ཐོག་མཐའ་བར་གསུམ་མ་ཡོང་རན་གི་ཡོད་དུས་སེམས་ཁམས་སྐྱིད་དགོས་ཀྱི། ལུས་ཁམས་དྲོ་དགོས་ཀྱི། ཟ་མ་བཅུད་གི་འདང་དགོས་ནི་རེད། དེའི་སྐབས་སུ་དེ་གི་ད་རྐང་རྐ་ལག་ཆུ་འཁྱག་གི་ནང་དྲུད་ཀྱི། གོན་པ་དེ་གི་ད་སྲབ་སྲབ་གོན་གྱི། ལུས་ཁམས་འཁྱག་གྱི་འདྲ་དེ་མོ་སོང་ནས་ན་ཡང་དེ་གི་ཡག་པོ་ཟིག་ཡོང་མི་ཐུབ་ནས་འདུག་འཇོག་གྱི་འདྲ་དེ་མོ་ཡོད་ནི་རེད། སྤྱིར་བཏང་གི་དེ་གི་ཟླ་མཚན་ལ་དེ་གི་འཇམ་པ་ཟིག་གྱི་ཟིག་འཁྱར་བ་ཟིག་གྱི་ཟིག་ཡང་མིན་ན་ཟླ་མཚན་ཡོང་ཆེ་ཆད་མི་ཐུབ་ཀྱི། ཡང་མིན་ན་དེ་གི་ཡོང་ཁ་མི་ཉན་ནས་འཁྱར་རེ་འདུག་འདུག་གྱི་དེ་མོ་གི་སྣ་ཁ་གཉིས་ཡོད་ནི་རེད། དེ་ནས་འདིའི་སྣ་ཁ་གི་ཐོག་ནས་དེ་གི་ད་འཁྱར་བ་ཅན་པོ་དེ་གི་ཡུན་རིང་ཡུན་རིང་དུ་འགོར་སོང་དེ་ཡིན་སོང་ནས་ན་རིམ་བཞིན་དུ་དེ་གི་ད་ཁྲག་སྐྲན་ཟེར་ད་ཨ་ཆུ་བུ་སྣོད་གི་ནང་སྐྲན་གི་རྣམ་པ་ཆགས་འཇོག་གྱི་ཡོད་ནི་རེད། སྤྱིར་བཏང་གི་དེ་གི་ཁྲག་སྐྲན་ལ་དེ་གི་ཡག་བཙོག་སྣ་ཁ་གཉིས་ཡོད་ནི་རེད། ཡག་པ་ཅན་པོ་ཡིན་སོང་ནས་ན་གཤག་བཅོས་ཡེད་དགོས་ནས་ན་སླ་མོ་འདྲ་ཡིན་ནི་རེད། སྐྲན་གི་ནང་གི་སྐྲན་བཙོག་པ་ཡིན་ཚར་དུས་དེ་ནས་དེ་གི་གཤག་བཅོས་བྱས་ནས་ན་གྲམ་འགྱོ་ནི་འདྲ་ན་དེ་མོ་ཡང་དེ་གི་ཡོད་ནི་རེད། ཡིན་ནའང་དེ་གི་ད་དཔེ་བཞག་ནས་ན་དེ་གི་འདིའི་ནད་སྣ་ཁ་30་ཐམ་པ་བོ་དེ་རིང་འདི་ནས་བཤད་ཆོག་ཟེར་ན་བཤད་བ་གི་མ་རེད་ན། ཡིན་ནའང་དེའི་ནང་གི་གཙོ་བོ་དེ་བུད་མེད་ཀྱི་ཟླ་མཚན་ཟིག་འདུག་གི་དེ་རག་ལས་ཡོད་ནི་རེད། དེ་ཡོང་རན་དགོས་དུས་དེ་གི་ཟ་མ་བཅུད་ཅན་གོ་སོང་ཨེ་རེད། དེ་ནས་དེ་གི་ད་ལུས་ཁམས་འཁྱག་ཁ་འཇོག་མི་ཉན་གྱི། ཟ་མ་བཅུད་ཅན་ཟ་གྱི། དེ་བཞིན་དུ་དེ་གི་ད་ཨ་ཆེ་ཤོག་བུར་རྗེས་ཀྱི་ན་དེ་གི་དེའི་ཐོག་ནས་གཙང་སྦྲ། དེ་ནས་ཨ་ཆེ་གཙང་དོར་གི་ཐོག་གི་གཙང་སྦྲ་ཨེ་རེད། འདིའི་ཐོག་ནས་དེ་གི་དམིགས་བསལ་གི་དེ་གི་ཧ་ལས་པ་ཅིག་ཆི་ཟེར་དགོས་འགྲོ། དོ་དོ་ཏན་ཏན་འདྲ་ཡེད་ཀྱི་ཡོད་ནི་རེད། ད་བུད་མེད་དེ་གི་ལ་ལ་ཆི་ཟེར་འདྲ་ཟེར་ན། བུད་མེད་ཚན་ཁག་གི་ནང་ན་ཡོད་ནི་དེ་གི་བུད་མེད་སྨན་པ་ཚོས་དེ་གི་ཁ་ངོ་ཡག་པ་ངན་པ་ཡོད་གི་ཟེར་ནི་རེད། ཆི་རེད་ཟེར་ན་ཁོ་ཚོས་འདིའི་དེ་གི་ཤེས་བྱ་དེ་ཡག་པོ་ཤེས་གི་ཡོད་རེད་བ། བུད་མེད་ཚོས་དེ་གི་ཟླ་མཚན་རྒྱུན་ལྡན་མིན་གྱི་འདྲ་དེ་ལྟར་ཡིན་སོང་ནས་ན་ཁ་ངོ་ནག་ཁྲ་རེ་འགྱོ་གྱི་འདྲ་འདྲ། དེ་ནས་ཅིག་མགོ་ཁ་ངོ་འབུར་མང་པོ་བུད་ཀྱི་འདྲ་དེ་མོ་གི་ཁྱད་པར་ཡོད་ནི་རེད། དེའི་རྒྱུ་རྐྱེན་གི་དེ་གི་འདིའི་ཐོག་ནས་དམིགས་བསལ་གི་དེ་གི་འགྱུར་བ་འདྲ་ཡོད་ནི་རེད། དེ་བཞིན་དུ་དེ་གི་ད་དཔེ་བཞག་ནས་ན་དེ་གི་ཨ་ཆེ་བུད་མེད་གི་དེ་གི་མོ་ནད་ཟིག་དེ་གི་བྱུང་བཞག་ཡོང་ནས་ན། ད་མོ་ནད་བྱུང་བཞག་ཟིག་ཟེར་དེ་གི་ཟླ་མཚན་སྐབས་རེ་རྒྱུན་ལྡན་ཡིན་ནི། སྐབས་རེ་རྒྱུན་ལྡན་མིན་ཡིན་སོང་དེ་ནད་མ་རེད། དེ་རྒྱུན་ལྡན་གི་སྣང་ཚུལ་ཟིག་རེད། ཁྱོད་སེམས་ཁམས་མི་སྐྱིད་ཀྱི་འདྲ་ལུས་ཁམས་འཁྱག་ཀྱི་འདྲ་དེ་མོ་ཡིན་སོང་ནས་ན་ཉི་མ་ཆ་རེ་སྔུན་ན་ཡོང་རྒྱུ། ཉི་མ་ཆ་རེ་ཧར་ཕྱིན་འགྱོ་རྒྱུ། ཡང་མིན་ན་ཟླ་བ་གཅིག་རེ་ཙམ་རེ་རྒྱུན་ལྡན་མིན་རྒྱུ་ཡོད་ནི་རེད། ད་དེ་སྐྱོན་ནི་མ་རེད། ཡིན་ནའང་དེ་གི་ད་ཟླ་མཚན་དེ་མ་ཡོང་ནས་ཡུན་རིང་པོ་འགོར་འགྱོ་རྒྱུ། དེ་ནས་བུ་སྣོད་གི་ཐོག་མནན་ནས་ན་ད་ལོག་ལོག་ཅིག་སྲ་མོ་ཡོད་ཀྱི་འདྲ་འདྲ་རེད། དེ་ཡིན་སོང་ནས་ན་ངེས་པར་དུ་དེ་གི་སྨན་ན་སྟོན་ས་འགྱོ་དགོས་གི། དེ་བཞིན་དུ། ད་ཨ་ཆེ་དེ་རྒྱུན་ལྡན་གི་དེ་གི་ཨ་ཆེ་ཅིག་རང་རང་སོ་སོ་གི་དེ་གི་བུད་མེད་ཚོ་བརྟག་དཔྱད་ཡེད་སོང་ནས་ན། ཟླ་མཚན་རླུང་གི་རྩུབ་ནག་རོ་སྐ་ལ་ཟེར་ཏེ། རླུང་གི་རྒྱུ་རྐྱེན་ཡིན་ན་མདོག་ཁ་ནག་པོ་ཡིན་གྱི། ངོ་བོ་རྩུབ་པོ་ཡོད་ཀྱི། རོ་སྐ་བོ་ཡིན་གྱི་ནི་རེད། མཁྲིས་པའི་རོ་སྐྱུར་དེ་གི་མདོག་སེར་དྲི་མ་རྣམས་ཟེར། མཁྲིས་པ་རྐྱེན་ཡིན་ན་དེ་ནས་རོ་སྐྱུར་བོ་ཡིན་གྱི། མདོག་ཁ་སེར་བོ་ཡིན་གྱི། དྲི་མ་བཙོག་པ་བྲོ་གྱི་དེ་འདྲ་ཡོད་ནི་རེད། དེའི་ཐོག་ནས་དམིགས་བསལ་གི་དེ་གི་འགྱུར་བ་གཏོང་དགོས་ནི་རེད། ཡང་དེ་གི་ད་ཅིག་དཔེ་བཞག་ནས་ན་དེ་གི་ཟ་མ་དེ་གི་ བཅུད་ཅན་གི་རིགས་ཟ་དགོས་ཟེར་ཏེ་སྣུམ་ཟ་རྒྱུ་མང་ཆེ་སོང་ནས་དེ་མཁྲིས་པ་གི་ཚད་གཞི་འཕེལ་བཞག་ནས་ཡང་ཡོད་ནི་རེད། དེའི་རྒྱུ་རྐྱེན་གི་ད་ཐོག་མཐའ་བར་གསུམ་དམན་ལྷག་ལོག་པ་ཟེར། ཡང་མིན་ན་མང་སོང་ན་ཡང་མིན་ན་ཉུང་སོང་ན་གི་ཚད་ད་མ་རེད། ཚད་སྙོམས་པོ་ཟིག་གི་ཐོག་འགྲོ་ཐུབ་བཞག་ནས་ན་དེ་ནས་དེ་གི་ད་ཆུ་མོ་ནད་གི་རིགས་མང་བ་ཟིག་མི་འབྱུང་རྒྱུ་ལ་དེ་གི་ཕན་ཐོགས་རྒྱ་ཆེན་པོ་འདྲ་ཡོད་ནི་རེད། དེའི་ཐོག་ནས་དེ་གི་ད་ཆུ་དེ་གི་སྐྱེས་པ་ཚོ་ཡིན་སོང་ནས་ན་ད་འདི་བུད་མེད་གི་དོན་དག་སུ་བཤད་གོ་གང་ཆ་ཅང་འབྲེལ་བ་མེད་ཁ་བསམ་ན་ཐང་ད་འབྲེལ་བ་ཆེན་པོ་ཡོད་རེད་བོ། ཆི་རེད་ཟེར་སོང་ནས་ན་བུད་མེད་དེ་ཁྱིམ་གི་ནང་གི་གཙོ་བོ་ཡིན་ནི་རེད། སྤྱིར་བཏང་གི་ཨ་ཕ་དེ་གཙོ་བོ་རེད། ཡིན་ནའང་དེ་གི་ད་བུ་རྒྱུད་ད་སློབ་གསོ་གཏོང་དགོས་ནས་ན་ཆོག་གི། དེ་ནས་དེ་གི་ད་ཁྱིམ་ནང་གི་དེ་གི་གཙོ་བོ་ཅིག་ད་རྒན་རྒོན་དེ་ཚོ་ཅིག་བདག་སྐྱོང་ཡེད་དགོས་ན་བུད་མེད་ལ་རག་ལས་ཡོད་གོ། བུད་མེད་དེ་དེ་གི་ཁྱིམ་ཟིག་གི་དེ་གི་ནད་པ་ཟིག་ཡིན་སོང་ཡང་མིན་ན་བུད་མེད་ཟིག་ཚེ་ལས་འདས་སོང་ནས་ན་དེའི་ལས་ཀ་མང་པོ་ཟིག་དེ་ཨ་ཕ་ཐོག་ལྷུང་འགྲོ་གི་རེད། སྐྱེས་པ་ཚོ་ལས་ཀ་དེ་གི་བུད་མེད་དང་བསྡུར་སོང་ནས་ན་ད་ལས་ཀ་ཞག་ཞིག་ག་ཆ་ག་བུད་མེད་ཆ་ག་ཞིབ་མོ་འདྲ་ཡོད་རེད། ལས་ཀ་ཆེན་པོ་ཆ་ག་ད་སྐྱེས་པ་ཚོ་འགན་འཁུར་དགོས་རེད་བ། ཨ་རེད། དེའི་ཐོག་ནས་དེ་གི་ད་བུད་མེད་གི་དེ་གི་ཅིག་བདེ་ཐང་དེ་ཧ་ལས་པ་དེ་གི་གལ་ཆེན་པོ་འདྲ་ཟིག་རེད་འདུག། དེ་ནས་ད་དཔེ་བཞག་ནས་ན་དེ་གི་འདི་ནད་གི་ཐོག་ནས་ཚོ་དེ་གི་བཤད་སོང་ནས་ན་ཁྱོད་དེ་གི་བུད་མེད་མང་ང་ཟིག་གི་དེ་གི་ནམ་རྒྱུན་ད་སྐྱོན་གྱི་མ་རེད་བསམ་ནས་ཡང་མིན་ན་ང་འབྲོག་ན་ཡོད་ནི་འབྲོག་ལས་ཡེད་དགོས་ནི་རེད། ང་དུས་ཚོད་མང་ང་ཟིག་ཡོད་ནི་མ་རེད། ང་སྨན་ན་སྟོན་རྒྱུ་གོ་སྐབས་མེད་གི། ཁྱོད་ང་སྨན་ཟེར་ག་ལ་ཤོག་ཟེར་ནི་འདྲ་དེ་མོ་ཡོད་གི་རེད། ཡིན་ནའང་དེ་གི་དེ་གང་བྱུང་ང་སྨན་འཐུང་རྒྱུ་དེ་ཁྱོད་བོད་གི་དེ་གི་ད་ཁྱད་ཆོས་ཟིག་རེད། དཔེ་བཞག་ནས་ན་ཨ་ཞང་ཚང་གི་ཞི་མོ་གི་སྨན་ཟིག་འཐུང་གོ་གི་དེ་དྲག་སོང་ཟིག་ངའང་སྟེར་དགོས་ཟིག་ཡོང་རེད། ཡིན་ནའང་དེ་གི་སྤྱིར་བཏང་གི་ཡིན་གྱི་མོ་ནི་དྲི་གཉིས་ཀ་འདྲ་འདྲ་ཡིན་ད་ལུས་ཁམས་འདྲ་ནི་མ་རེད། ལོ་ཚོད་འདྲ་ནི་མ་རེད། དེའི་སྨན་གཏོང་རྒྱུ་ཚད་གཞི་འདྲ་ནི་མ་རེད། གང་བྱུང་དུ་སྨན་གཏོང་གི་འདུག་ནས་ན་ནད་དེ་མ་ཁེལ་ནས་ན་ཕན་མི་ཐོགས་ནས་གནོད་སྐྱེལ་གྱི་ཉེན་ཁ་མང་མོ་ཡོད་ནི་རེད། དེ་ནས་ང་ཆ་གི་ནམ་རྒྱུན་ཆེས་རྒྱུན་མཐོང་གི་ཨེ་རེད། ཨ་ཆོ་བོད་ཁུལ་གི་ས་ཆ་ཆ་མཚོན་དུས་དེ་གི་གྲོགས་པོ་མང་ང་ཟིག་གི་ད་ཁྱེད་ཆ་གི་ཡར་སོང་རྒྱུས་ལོན་གྱིས་ད་ལོ་ལོན་མང་ང་ཟིག་གི་དེ་གི་ཨ་ཆོའི་སྒོར་ཁུག་གི་ནང་ན་མགོ་སྐྱོར་ཏག་ཏག་ཡིན་ནི་རེད། མགོ་སྐྱོར་མང་པོ་བཟུང་ནི་རེད། གཅིག་ཟིག་གི་ངའི་ཕོ་བ་ན་ཟེར་དུས་དེ་མགོ་སྐྱོར་བཟོ་བཞིན་རེད། མི་ཟིག་གི་ངའི་མགོ་ན་ཟེར་དུས་དེ་མགོ་སྐྱོར་བཟོ་བཞིན་ནི་རེད། དེ་ཁིར་ཆ་གི་ནད་བརྒྱ་སྨན་གཅིག་ལྟ་བུར་བརྩི་གི་འདུག་བ། ཡིན་ནའང་དེ་གི་འདིའི་ནང་གི་དེ་གི་གྲུབ་ཆ་ཟེར་གྱི་མེད་གི། དེ་ཆ་གི་ནང་ན་དེ་གི་དབྱིངས་ཞུགས་ཟེར་ལོབས་འགྱོ་རྒྱུ་གི་གྲུབ་ཆ་དེ་ཡོད་ནི་རེད། དཔེ་བཞག་ནས་ན་ཁ་ཧྥེ་ཡིན་ཟེར་གྱི་འདྲ་དེ་མོ་གི་གྲུབ་ཆ་ཡོད་གི་ན། དེ་ཆ་ཡོད་སོང་ནས་ན་ད་དེ་གི་འཐུང་རྒྱུ་དེ་གི་ལོབས་ཚར་བཞག་དུས་རྗེས་མ་སྨན་སྤྲོད་ད་གྱུར་སོང་བས་ད། ཁྱེད་ལོ་ལོན་ཆ་གི་ང་ཆིག་ཟིག་ཟེར་ན། དེ་རིང་ཁ་སང་གི་དེ་གི་སྨན་ཆ་ག་རྫུན་མ་རེད། སྣ་གཅིག་འཐུང་ན་ཕན་ཐོགས། དེ་རིང་ཁ་སང་གཉིས་རེ་གསུམ་རེ་འཐུང་ན་ཕན་མི་ཐོགས་གི་ཟེར། དེ་སྨན་གི་ཕན་མི་ཐོགས་ནི་མ་རེད། སྨན་གི་སྦྱོར་སྡེ་ལ་འགྱུར་བ་བཏང་འོང་ནི་མ་རེད། ཡིན་ནའང་ཁྱོད་འཐུང་རྒྱུ་མང་སོང་བས་ད། སྨན་དེ་ལོབས་སོང་བས་སྨན་སྤྲོད་ད་གྱུར་སོང་བས་ད། དེ་ནས་སྔ་ཕྱོགས་གཅིག་འཐུང་ནས་ན་དེ་ཟ་ནས་གཉིས་འཐུང་དགོས་ཀྱི། དེ་ཟ་ནས་གསུམ་འཐུང་དགོས་ཀྱི། ནམ་ཉི་མ་ཟིག་མང་བོ་འཐུང་ན་ཕན་མི་ཐོགས་ཀྱི་ཚད་གཞི་ཐོན་རྒྱུ་ནི་རེད། སྨན་ཡིན་ན་དེ་གི་ནད་ན་ཡོད་པའི་དུས་སྐབས་ན་ད་དེ་གི་ཁིར་ག་ཕན་ཐོགས་གི་ཡོད་ནི་རེད་ད། རྒྱུན་གི་འཐུང་གི་འདུག་ཉན་ནི་མ་རེད། ལོབས་ཚར་དུས་དེ་གི་རྗེས་མ་ཏོ་ཏོ་ཏན་ཏན་གི་སྨན་བཅོས་ཟེར་དགོས་སོང་ནས་ན། དེ་ནང་ན་གཟེར་འཇོམས་ནི་ཡོད་ནི་རེད། ཚ་སྨན་ནི་ཡོད་ནི་རེད་ན། ཕྱོགས་མང་བོ་ཟིག་གི་ཐད་གི་ཕན་མི་ཐོགས་གི་ད། དེ་ནས་དེ་གི་ཅིག་སྨན་དེ་ཚོ་བརྗེ་དགོས་ཀྱི་འདྲ་འདྲ། ཕྱི་རྒྱལ་གི་སྨན་དེ་ཚོ་ཚུར་འདྲེན་དགོས་ཀྱི་འདྲ། དེ་མོ་གི་དེ་གི་ཚད་གཞི་ཐོན་ནོ་ནི་ནད་པའང་མང་བོ་ཡོད་གི་ན། དེ་ཐོག་གི་དེ་གི་སྨན་གི་ཐོག་ནས་ཚོ་ཅིག་ཤི་གི་ཆེ་བོ་པ་ཆེ་གི་ཧྲ་ལ་ཡི་ཏོ་ཏོ་ཏན་ཏན་ནི་ཅིག་ལྟར་དགོས་ཀྱི་འདྲ་དེ་མོ་ཟིག་ཡོད་གི། ལགས་སོ་ཡ། ཨོ་ཡ། ད་དེ་ལྟ་ན་མ་ཟེར། ག་རེ་ཟེར་གི་རེད། ད་ལྟ་ངས་བོད་ཁང་ལ་དུག་རྫས་ཀྱི་གནས་ཚུལ་མང་པོ་ཞིག་འདུག་བ་ལ། ལགས་སོ། དེ་ནི་སློབ་གྲྭ་ཆུང་ཆུང་མང་པོ་ཅིག་ལ་ཁོ་ཚོ་ག་རེ་ཟེར་གི་རེད། ད་སེམས་ཁམས་ཀྱི་ད་དུག་རྫས། མི་གཅིག་གི་ཏིག་ཙམ་ལབ་བཞག་པ་ཡིན་ན་ཁོ་རང་ཚོ་ལ་ག་རེ་ཟེར་གི་རེད། ལགས་སོ། ཚོར་བ་རྣོན་པོ་ཅིག་ཨང་རེད་དེ་རེད། ང་ཚོ་ཚོར་བ་རྣོ་ཤོས་དེ་མིག་རེད་བ་ལ། ཨང་རེད། མིག་གི་ཁ་ལ་ཁ་བཙུགས་བཞག་པ་ནང་བཞིན་དེ་འདྲ་ནི་ཚོར་བ་རྣོན་པོ་འདུག་ཡ། རེད། ད་དེ་འདྲ་ཅིག་རེད་སོང་བ་ཡིན་ན། ང་ཚོ་བོད་མི་རིགས་ཀྱི་རིག་གནས་འདི་ཁ་ཁོ་ཚོ་ལ་ཤུགས་རྐྱེན་མ་འདྲ་བ་ཞིག་ག་འདྲ་སྤྲད་ཐུབ་ས་རེད། དེ་ནས་ཁྱེད་རྒྱུན་པ་ངས་ཤེས་གི་ངས་ཀྱང་སྐད་འཕྲིན་ཡོད་ལ། དེ་མི་སྐྱོན་གི། དེ་ནས་དྲི་བ་གཅིག་དེ་དེ་ཡིན་ལ། དེ་ནས་གཉིས་པ་དེ། ད་ང་ཚོ་ད་ལྟ་མཁན་པོ་ཚང་གི་མ་ལག་ཅིག་འདུག་བ་ལ། མ་ལག་ཅིག་སྐད་ཡིག་གི་མ་ལག་ཅིག་ཨེ་པི་པི་དེ་འདྲ་ཞིག་འདུག་བ་ལ། དེ་འདྲ་མང་ཚོགས་ཐོག་ལ་ཕར་ཤུགས་རྐྱེན་ག་འདྲ་ཞིག་སྤེལ་ཐུབ་དགོས་ས་རེད། དེ་གཉིས་ཀྱི་ཐོག་ནས་དྲི་བ་ཞིག་གནང་རོགས་དྲིན་ལན། ལགས་སེ། ད་དང་པོ་དྲི་བ་དང་པོ་དེ་དུག་ཚེར་གི་སྐོར་རེད། ད་དུག་ཚེར་གི་སྐོར་ཡིན་སོང་ནས་ན་ཁ་སང་མཁན་མང་པོ་ཟིག་བཤད་དོན་འདི་རེད། མང་ཟིག་གི་གོ་རྒྱུ་རེད་ན། འདི་ཐོག་ནས་ད་ཁ་སང་མཁན་འདི་ནང་ཐད་གཏོང་ཐེངས་མ་གཅིག་ཡིན་ཚར་ནི་རེད། དེ་དུས་མང་པོ་གི་ང་ཁ་པར་ཐོག་ནས་ཆི་ཟེར་ན་བདེ་སྐྱིད་ཟེར་འདུག་ག་ཨ་ཟེར་ན། ཁྱོད་བཤད་དགོས་ཀྱི་ཨ་ན་མ་ན་དུ་ན་གི་ཟེར། ངས་བཤད་དགོས་ཀྱི་ཨ་ན་མ་ན་དུ་ན་ནི་མ་རེད་འདུག་དེ་གསོ་བ་རིག་པའི་ནང་བཤད་ཆོག་ན་ངས་ནད་རྟགས་ཅི་བྱ་བཤད་ཆོག་དེ་ཁྱོད་ནད་དུ་ཁེལ་སོང་རེད་བ། དེ་ནས་ད་དུག་ཚེར་གི་ནང་སྤྱིར་བཏང་གི་རྒྱ་སྨན་གི་སྨན་བཅོས་བྱེད་རྒྱུ་འདྲ་མི་འདྲ་ཡོད་ནི་རེད། ད་ཁྱོའི་དྲི་བ་རྡོག་རྡོག་དུ་བོད་གི་ཅིག་ཁྱད་ཆོས་ཅན་གི་ཆི་འདྲ་རེད་ཟེར་འདུག་བ་རེད། བོད་ཀྱི་རིག་གནས་ཀྱི་ད་ལྟ་ལོ་ཆུང་ཆུང་ཐོན་རྒྱུ་དུག་ཚེར་ནད་ཅན་པོ་ཐོན་རྒྱུ་ལགས་སེ། ཤུགས་རྐྱེན་ག་རེ་སྤྲད་ཐུབ་ས་རེད་ཟེར། ལགས་སོ་ལགས་སོ། ད་སྤྱིར་བཏང་གི་དེ་གི་ཏོག་ཚེར་འདི་སློབ་མ་ཡིན་སོང་ནས་ན་སློབ་སྦྱོང་གི་གནོན་ཤུགས་ཆེ་གི་རེད། ཡང་ཅིག་ཁྱིམ་གི་དེ་གི་ཕ་མ་དེ་ཚོ་ཅིག་འཆར་ལྡན་མིན་ནི་ཡིན་སོང་ན་ཡང་དེ་ཐོག་ནས་སློབ་གྲོགས་ཚོ་གི་ཅིག་ཁྱོད་དྭ་ཕྲུག་ཟེར་ནི་འདྲ་དེ་མིན་སོང་དེ་ཐོག་གི་ཤུགས་རྐྱེན་ཐེབས་གི་འདུག་བ། ཡང་ལ་ལ་ཟིག་ད་དེ་གི་བཟའ་ཟླ་དང་མི་མཐུན་ནས་ན་ཡང་སེམས་ཁམས་གི་དེ་གི་གནད་དོན་དེ་བྱུང་གོ་རེད། ལ་ལ་ཟིག་ཚོང་ལས་ཡིན་ནས་ན་དེ་ཐོག་གི་ཡང་གནད་དོན་བྱུང་གོ་ནི་རེད། ཡིན་ནའང་དེ་གི་འདི་སྨན་བཅོས་བྱེད་སྟངས་འདྲ་མི་འདྲ་ཡོད་ནི་རེད། ད་ཁྱོད་ཅིག་བོད་ཁམས་ཡིན་སོང་ཚིག་གི་གཙོ་བོ་དེ་གི་གཞི་ནས་སྒོམ་ཟིག་ཅི་འདྲ་ཡོད་ཁི་ན། ཅིག་སྒོམ་རྒྱག་ཅི་འདྲ་ན་དེ་ཆོ་གི་ཐོག་ནས་དམིགས་བསལ་གི་དེ་གི་ཕན་ཐོགས་ཆེན་པོ་ཡོད་རེད། གནས་དེ་གི་ད་ཅིག་འུར་སྒྲ་ཆེ་ས་མ་ཡིན་ནས་འཇམ་ཏོང་ཏོང་གི་ཐད་ད་འདི་གི་སྒོམ་རྒྱག་གི་ཆ་ཕན་ཐོགས་ཆེན་པོ་ཡོད་ཁི་ཟིག་ཆ་རེ་ཟེར་ན་ང་ཆོ་དེ་གི་དྲ་བ་ནང་ན་དེ་མོ་ནད་པ་མང་པོ་ལ་ངས་རོགས་ཉིད་བྱེད་མྱོང་ཡོད། ཁོ་ཚོ་ཡིན་སོང་ནས་ན་སྨན་དེ་དེ་གི་བརྒྱ་ཆ་དེ་གི་གཙོ་བོ་ནང་གི་དེ་གི་ད་བརྒྱ་ཆ་དེ་གི་30་འདྲ་ཟིག་ཡིན་སོང་ནས་ན་བརྒྱ་ཆ་30་དེ་དེ་གི་སྒོམ་རྒྱག་གི་རེད་ཟིག་དེའི་ནང་གི་བརྒྱ་ཆ་30་དེ་ཟས་སྤྱོད་ཡོད་ཁི་ཟིག་དེ་འདྲ་ཟེར་གི་འདུག་དེ་ནས་ད་བོད་སྨན་གི་ནང་ནས་ནང་ཏོག་ཚེར་གི་ནད་ཟེར་ཡ་དེ་ལ་དེ་གི་སྨན་ཡོད་ནི་རེད། སྤྱིར་བཏང་གི་སྲོག་རླུང་ནད་ཟིག་དེ་གི་འདུག་བ། སྲོག་རླུང་ནད་ཟིག་འདི་གི་སྤྱིར་བཏང་གི་ཅའོ་ལི་ཀྲེན་ཟེར་རེད། ད་སྲོག་རླུང་ནད་དེ་ཚབས་ཆེན་པོ་རེད་ཚར་དུས་ཏོག་ཚེར་ཟེར་གྱི་དེ་ལ་གྱུར་འགྱོ་གི་འདུག་བ། ཨ་རེད། དེ་ཐོག་ནས་དེ་གི་ད་བོད་སྨན་གི་ནང་ནས་ནང་དེ་གི་ཁིར་ག་དེ་གི་བཅོས་ཐབས་ཡོད་ནི་རེད། ཡིན་ནའང་དེ་གི་འདི་བཅོས་ཐབས་གི་ནང་ནས་དེ་གི་སྨན་དེ་སྤྱིར་བཏང་གི་གཙོ་བོ་ལས་ཡིན་ད། སེམས་གི་ཐོག་ནས་འགྱུར་བ་གཏོང་རྒྱུ་དེ་ཧ་ལས་ཡ་ཚབས་ཆེན་པོ་རེད་འདུག་ཆི་རེད་ཟེར་ནས་ན་ད་དཔེ་བཞག་ནས་ན་ཏོག་ཚེར་གི་ནད་དེ་ན་ཡོང་དུས་དེ་གི་ཁ་མང་པོ་རེད་འགྲོ་རེད། ངས་དགེ་མང་ལ་སྐྱེས་ཤོག་ལགས་སོ། ཁྱེད་ལྟ་བདེ་པོ་ངོ་ནས་དྲན་ཤེས་ནོ། ད་ཁྱོད་ཟེར་གྱི་ད་དེ་གི་བོད་གི་ཐོག་ནས་ཆི་འདྲ་འདྲ་ཤུགས་རྐྱེན་ཟིག་བཟོ་ན་ཡག་པོ་རེད་ཟེར་ས་རེད། བོད་ཀྱི་རིག་གནས་ཀྱི་ཐད་ལ་ཤུགས་རྐྱེན་གང་འདྲ་སྤྲད་ཐུབ་ས་རེད། ལགས་སོ། ད་སྒོམ་རྒྱག་གི་ད་ངས་ཨང་དང་པོ་དེ་གི་ཁྱབ་བསྒྲགས་བྱེད་ཀྱི་དེ་ཡིན། སྒོམ་རྒྱབ་ཀྱི་ད་སྒོམ་རྒྱབ་ཟེར་ན་ཨ་ཆོ་རང་ཁུར་གི་མི་ཕལ་བ་ཟིག་སོང་ན་ཚོ་ཅིག་གི་ཚབས་ཆེན་པོར་སྒོམ་ཐུབ་ཀྱི་མ་རེད་ན། ཡིན་ནའང་དེ་གི་མ་ཐུབ་རུང་ད་ཅིག་གི་འདང་མི་རྒྱག་གི་དབེན་ས་ན་སོང་ན་རེད། དེ་རིང་ད་ཅིག་ཨ་ཆོ་སྐར་མ་5་བར་སྒོམ་རྒྱག་གི་ར་དེ་འདྲ་འདུག་ཨ་རེད། དེ་རིང་སོང་ནས་ན་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་གི། དེ་སྣ་ཁ་གཅིག་ཡིན། གཉིས་པ་ད་དེ་གི་ཚིག་མཛོད་ཀྱི་ཐོག་ནས་ཁྱོད་ཟེར་གི་འདུག་གི། ད་དེའི་དྲི་བ་དེ་ཡག་ཧ་ཡག་ཧ་ཚོ་གོ་མ་སོང་། དེ་ཐོག་ནས་ད་ཅིག་བོད་པ་ཆ་ཕན་ཐོགས་ཆེ་འདྲ་གི་ཟེར་ནི་རེད། སེམས་མེད། དེ་འདི་འདྲ་ཟེར་ཡིན་ལ། ད་ལྟ་APP་མང་པོ་འདུག་བ་ལ། མཁན་པོ་ཚང་གི་མཛད་དགའ་ཚོ་ཅན། དེ་སྤྱི་ཚོགས་ལ་མང་པོ་ཅིག་བཀོལ་སྤྱོད་བཟོ་གི་མི་འདུག་དེ་མི་རེ་རེ་གི་ཁ་པར་ནང་ལ་ངེས་པར་དུ་ཡོད་དགོས་ས་རེད་དྲན་གི་འདུག་ལགས་སོ་ལགས་སོ། འོ་རེད་དེ་རེད་དེ། ངས་རྟག་པར་ད་ལྟ་དབྱིན་ཇི་བཟང་གི་རྒྱ་ཡིག་བཟང་གི་དེ་འདྲ་ཡིན་འདུག་ཁོ་ཚོ་གློག་བརྙན་ཐུང་ཐུང་འདྲ་ང་འདུག་དེ་གི་ནང་ཚང་མ་ཆ་འགྲིག་པོ་དྲང་མོ་འདུག་ལ། ཨ་རེད་རེད་རེད། ལགས་སོ་ལགས་སོ། ཚིག་དེ་དྲང་མོ་རེད་འདུག་དེ་མི་རེ་རེ་གི་ཕར་ལས་བྱས་ན་ཡག་པོ་འདུག་དྲན་སོང་། ལགས་སོ་ལགས་སོ། ད་རུང་ང་དྲི་བ་གཅིག་ཡོད། ངེད་ཚོ་ད་བོད་རིགས་ལའང་དེ་འདྲ་ཐེབས་རྩ་ཚོགས་པ་ཟེར་ནས་མང་པོ་འདུག་བ་ལ། ཁོ་ཚོ་གི་ཇོ་བོ་རིན་པོ་ག་རེ་ཟེར་གི་རེད་གོ། ནད་པ་ཐམས་ཅད་རོགས་སྐྱོར་ཡིན་ཟེར། དེ་ན་བྱུང་བ་ལ་ནད་པ་ཚོ་ཡུལ་ལྟ་ཆེན་པོ་འདྲ་ཞིག་ཁྱེད་སློབ་གསོ་འདྲ་ཞིག་གཏོང་གི་འདུག་མ་གཏོགས། བདེ་སྲུང་གི་ཐད་ནས་ཁྱེད་ཀྱི་ལས་ཀ་ལས་ཟེར་འདྲ། རླུང་མ་ཡ་ཁོ་རླུང་ར་ཆུ་མ་ཡ་ཁོ་ཆུ་ར་ཟེར་འདྲ། དང་ནི་ད་ངས་དེ་ས་ཉེ་ས་མ་རེད། དཔེ་ལྟ་བ་འདྲ་བྱས་ན་གད་སྙིགས་ཀྱི་རེད། གོང་ལྟ་བདེ་པོ་བྱས་གཏོང་སྔ་ལོ་ཅན་པོ་དེང་སང་མ་ནི། འཐུང་ཆ་གི་ཅན་ནི་ད་ལྟ་ཚོད་ཀྱི་འདྲ་མི་འདྲ་ཅན་པོ། དེ་སོགས་ཀྱི་ཐོག་ནས་མང་དུ་མ་ཟ་ཟེར་མང་པོ་མི་འདུག་བ་ལ། ད་སྨན་ཁང་དུ་ཚུར་འདྲ་བཙལ་ཚར་གོ་སྨན་ཁང་ནང་ནས་ད། སྨན་ཡག་ཐོག་སུ་སྤྲད་རུང་འདྲ་བཟོ་ད་དེ་སོགས་བཟོ་ཚར་གོ་ཀླད་པ་མེད་ལ་སློབ་གསོ་མེད་ལ་ལས་ཀ་ལས་རིན་འདུག་ད་དེ་སོགས་ཀྱི་ཐོག་ནས་ཅི་འདྲ་གང་འདྲ་ཤུགས་རྐྱེན་སྤྲད་དགོས་ས་རེད། ང་དཔེ་ཧ་ལས་པ་དགའ་སོང་། ད་ག་ཁྱེད་ཤུགས་རྐྱེན་གཞི་ནས་འབག་གི་འདུག་བ་ལ། ཁྱེད་ལྟ་བུ་འདྲ་ཡོད་གི་རེད་ཡ། སྤྱི་ཚོགས་ནང་ཇོ་རིན་པོ་རེད་ངོ་མ་ཟེར། ཟིམ་ད་ཀ་འབག་འདི་མོ་མཐོང་ཆེན་ཁྲམ་པ་བྱུང་བ་རེད། ཕྱི་ནང་མེད་ལེ། ངོ་ཚ་མེད་ལེ། འགན་ཁུར་མེད་ལེ། ཐད་རྫས་ཅི་ཞིག་ནས་ན་ཇོ་རིན་པོ་ཁོ་ཚོ་འགན་ཁུར་རྩ་བ་ཉན་ནི་མི་འདུག་ཡ། དེ་འདྲ་ཞིག་མང་ཚོགས་འདི་མུ་མཐུད་དུ་ཅིག་འགྲོ་སོང་བ་ཡིན་ན། དཔེ་ཧ་ལས་པ། སེམས་སྐྱོ་པོ་ཞིག་ཆགས་གི་འདུག་དཔེ་བཏང་འདྲ་བྱས་ན་མེ་ཏྲ་ཚེ་རིང་སུ་འགྲོ་ལྟ་བུ་ཁྱེད་ལྟ་བུ་མེ་ཏྲ་ཚེ་རིང་སུ་འགྲོ་འདྲ་བྱས་ན་ང་ལོ་གཉིས་སུ་སྔན་དོ་སྣང་ཡོད། དེ་ཁྱེད་ལྟ་བུ་འདྲ་བྱས་ན། དང་པོ་སྐད་འདྲི་འབྲེལ་བ་བཟོ་གི་བུ་མོ་མཛེས་པོ་ཅིག་འདུག་དྲན་སོང་། དེ་མི་སུ་མི་སུ་སློབ་སྦྱོང་མང་པོ་ཞིག་རག་སོང་། གང་ལྟར་ཀྱང་ཁ་ཁྱེད་ཀྱི་ལོ་ནི་སློབ་སྦྱོང་མང་པོ་ཞིག་རག་གི་འདུག་ངོ་མ་ཟེར་ཡིན་གོ། དེ་ནི་ང་ཚོ་གི་འགན་ཁུར་ཡོད་པ་ཁྱེད་ལྟ་བུ་གང་མང་ཞིག་འཕེལ་རྒྱས་འགྲོ་དགོས་ས་རེད་དྲན་འདུག་གཞན་པ་ལ་འགན་ཁུར་མེད་ལུགས་ཀྱིས་ཇོ་རིན་པོ་ད་གའ་དྲ་ཐོག་ཐད་གཏོང་བཟོ་མི་ཚང་མ་བསྟན་པ་ནོར་དགོས་ས་རེད། མེད་དགོས་ས་རེད། རྩ་བ་ཉིད་ནས་ཇོ་རིན་པོ་མེད་དགོས་ས་རེད། ངོ་མ་ཟེར། འཛམ་ཁོ་ཚོ་དེ་འདྲ་ད་ཆ་སྐྱེས་ཚང་དེ་ན་ང་ཚོ་བོད་ཀྱི་མི་རིགས་འདི་ལ་ཤུགས་རྐྱེན་བཙོག་པ་ཞིག་བཞག་ས་རེད། བོད་ཀྱི་རིག་གནས་འདི་ལ་ཤུགས་རྐྱེན་བཙོག་པ་ཞིག་བཞག་ས་རེད། གང་ལྟར་ཀྱང་གི་ཁྱེད་རང་ལྟ་བུ་འདྲ་ཞིག་ཁྱེད་ཚོ་ལྟ་བུ་འདྲ་ཞིག་ཡག་འཕར་བ་ཡིན་ན་རེ་བ་འདུག་ངོ་མ་འདུག་འཛམ་ད་ཁྱོད་ལྟོས་དང་ཧ་ལམ། གང་ལྟར་ཀྱང་གི་མདའ་ཡོང་ཟེར་གྱི་དེ་ཐད་གཏོང་ནག་པོ་གི་ནང་ལྟ་འདི་མོ་ཚང་མ་མི་ཞིག་མེད་བྱུང་བ་རེད་ཟེར་ན་ངས་གདོང་ཚིག་འགོད་ཐུབ། བརྒྱ་ཆ་100། བརྒྱ་ཆ་100་གི་ནང་བརྒྱ་ཆ་95་དེ། དེ་མདའ་ཡོང་དེ་མ་གཞི་བོད་མི་རིགས་ཀྱི་གཤིས་ཀ་དང་མཐུན་ལུགས་ཀྱི་དེ་APP་ཞིག་རེད་མི་འདུག་ལ། ང་རང་ཚོ་གི་ག་རེ་ཤོད་ན་ཆོག་གི་འདུག་བ་ལ། ངེས་པར་དུ་མདའ་ཡོང་ཤོད་དགོས་རིགས་རྒྱུ་མཚན་མི་འདུག་ཡ། གང་ལྟར་ཀྱང་གི་ག་རེ་ཟེར་གི་རེད། ཁྱེད་ལྟ་བུ་འདྲ་ཞིག་མུ་མཐུད་ནས་མུ་མཐུད་དུ་དུ་སོང་འདྲ་ཡོད་དགོས་ས་རེད་དྲན་འདུག་ འགན་ཁུར་མེད་ལུགས་འགན་ཁུར་མེད་ལུགས་ཀྱི་ཐོན་རྫས་ལེན་དུ་མི་ཐོན་ཆེད། དེ་ཡིན་པ་ནོར་འགྲོ་དགོས་ས་རེད། རྩ་བ་རྡོ་རྗེ་གདན་ནས་མེད་འགྲོ་དགོས་ས་རེད་དྲན་གྱི་འདུག་དེ་འདྲ་རེད་འདུག་ལགས། དེ་ད་ལྟ་ངས་དྲི་བ་བཟོ་རྒྱུ་དེ་ད་ལྟ་ཁ་ཤས་ང་ཚོ་དེ་འདྲ་འདུག་བ་ལགས། ད་ཐེབས་རྩ་ཚོགས་པ་ཡིན་ཟེར་ནད་ན་ཚ་གི་ནོ་དེ་རོགས་སྐྱོར་གྲངས་བཟོ་གི་འདུག་མ་གཏོགས་ཁོ་ཚོ་ནད་མ་ན་གོང་ད་དེ་ཚོ་མ་ཐུབ་མ་ཟ་བཟོ་འདུག་མང་པོ་མི་འདུག་ལགས། དེ་ཚོ་གནད་འགག་ག་རེ་འདྲ་བྱེད་གི་རེད། ཡང་མིན་ན་བོད་མི་རིགས་ཀྱི་རང་གཤིས་རེད་དང་ཡང་མིན་ན་ག་རེ་རེད་དེ་ཅིག་ཤོད་རྒྱུ་ཐུབ་ཚར་སོང་། ད་དུས་ཚོད་འཕྲོ་བརླག་བཟོས་སོང་། མ་སོང་མ་སོང་བཀའ་དྲིན་ཆེ། རེད་རེད་ཐུགས་རྗེ་ཆེ།